ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ཚེ་བརྟན་རྡོ་རྗེ་ཡིན། ང་བསྟན་འཛིན་ནོར་བུ་ཡིན། དེ་རིང་ང་ཚོའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མི་མང་གི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་བོད་ཀྱི་དམངས་གཙོའི་དུས་ཆེན་ཉིན་མོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བཙན་བྱོལ་ནང་བོད་ཀྱི་དམངས་གཙོའི་དབུ་བརྙེས་ནས་ལོ་50ཐམ་པ་ཧྲིལ་པོ་འཁོར་བར། དམངས་གཙོའི་གལ་ཆེའི་རང་བཞིན་གྱི་གསུང་བཤད་གནང་བཞག། ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསུངས་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་པ་ཚོ་བཙན་བྱོལ་དུ་འབྱོར་མ་ཐག་འཛམ་གླིང་རྒྱལ་སྤྱི་དང་བོད་ཀྱི་སྲོལ་རྒྱུན་བཟང་པོ་ཟུང་དུ་འབྲེལ་ཏེ། བོད་ཀྱི་སྤྱི་འཐུས་ལྷན་ཚོགས་གསར་འཛུགས་གནང་ཡོད་པ་མ་ཟད། 1961ལོའི་ཟླ་བ་10པའི་ཚེས་10ཉིན་མོར་བོད་ཀྱི་རྩ་ཁྲིམས་ཟིན་བྲིས་ཀྱང་གསལ་བསྒྲགས་གནང་བ་རེད། ད་བར་བཙན་བྱོལ་ནང་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་པ་མ་ཟད། སྲ་བརྟན་རྒྱུན་འཁྱོངས་གནང་བཞིན་ཡོད་པའི་སྐོར་གྱི་གལ་ཆེའི་གསུང་བཤད་གནང་བཞག། ད་རེས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་སུ་བོད་རྒྱལ་ཡོངས་གཞུང་མང་ཚོགས་ཆེན་འཚོགས་བཞིན་པའི་མི་མང་འདུ་འཛོམས་བྱེད་པའི་གོ་སྐབས་དང་སྟབས་བསྟུན་ནས། བོད་རང་བཙན་གཙང་མ་དོན་གཉེར་བ་ཁག་ཅིག་ནས་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ཚོགས་འདུ་དེའི་སར་བོད་མི་མང་སྤྱི་འཐུས་ཁག་ཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་འཐུས་མི་བཅས་མི་གྲངས་30ཙམ་ནས་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུ་གོ་སྒྲིག་གནང་མཁན་ཤིང་བཟའ་རིན་པོ་ཆེ་མཆོག་གིས། གལ་སྲིད་བོད་རྒྱ་འབྲེལ་བའི་གནད་དོན་འདི་བརྒྱུད་རིམ་གྱི་ཐོག་ནས་དམིགས་བསལ་དོན་འབྲས་སོན་པ་ཞིག་མ་བྱུང་བ་ཡིན་ན། བོད་རང་བཙན་འཐབ་རྩོད་ཆེད་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ལས་དོན་སྤེལ་ཕྱོགས་ཐོག་ལ་ད་ལྟ་ནས་བསམ་འཆར་བཏོན་ནས་བསམ་བློ་གཏོང་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་སྤྱི་ལོ་1912ཀྱི་ལོར་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་གཙང་མ་ཡིན་པའི་རྒྱ་ཁྱབ་གསལ་བསྒྲགས་གནང་ནས། རིང་མིན་ཕྱི་ལོ་2012བར་ལོ་ངོ་100ཐམ་པ་ཧྲིལ་པོ་འཁོར་གྱི་ཡོད་པའི་དུས་ཚིགས་ཤིག་ཀྱང་དྲན་གསོ་ཞུ་རྒྱུའི་ཐོག་ཐག་གཅོད་བྱུང་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག། བོད་པའི་གསོ་རིག་སྨན་བཅོས་དེ་རྒྱ་གར་གཞུང་གི་ངོས་ནས་ལག་ལེན་གནང་རྒྱུར་རྒྱ་གར་གྲོས་ཚོགས་ནང་གྲོས་འཆམ་བྱུང་བཞག། རྒྱ་གར་གྱི་འཕྲོད་བསྟེན་བློན་ཆེན་གུ་ལམ་གྱིས་གསུངས་དོན། ད་ལྟ་ས་གནས་གང་སར་ལག་བསྟར་བྱེད་བཞིན་ཡོད་པའི་གསོ་རིག་སྨན་བཅོས་དེ་རྒྱུན་གནས་ཐུབ་རྒྱུར་རྒྱ་གར་དབུས་གཞུང་གི་ངོས་ནས་ངོས་ལེན་ཡོད་པའི་སྨན་བཅོས་ལམ་ལུགས་གྲས་སུ་བཅུག་རྒྱུར་རྒྱ་གར་གཞུང་གིས་རྒྱབ་སྐྱོར་དང་འབད་བརྩོན་བྱེད་བཞིན་ཡོད། གསོ་རིག་སྨན་བཅོས་དེ་བོད་དང་སོག་ཡུལ། ཉི་ཧོང་བཅས་ཀྱི་ནང་དུ་ལག་བསྟར་བྱེད་བཞིན་ཡོད་པ་མ་ཟད། རྒྱ་གར་གྱི་ཧི་མ་ལ་ཡ་སོགས་ས་གནས་ཁག་ཅིག་གི་ནང་དུ་ཡང་སྨན་བཅོས་དེ་ལག་བསྟར་བྱེད་མུས་རེད། གྲོས་ཆོད་དེ་ཡིས་གནའ་བོའི་སྨན་བཅོས་ལམ་ལུགས་དེ་བདག་གཅེས་དང་གོང་འཕེལ་གཏོང་རྒྱུར་ཕན་ནུས་ཆེན་པོ་ཐོན་གྱི་རེད་ཅེས་སོགས་གསུངས་བཞག། བོད་རྒྱ་ནག་གིས་བཙན་འཛུལ་བྱས་པ་ནས་བཟུང་། བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་ལམ་ལུགས་གསར་གཏོད་གནང་ནས། འདི་ལོ་ལོ་ངོ་50ཐམ་པ་འཁོར་བའི་དུས་དྲན་གྱི་ཉིན། གཞུང་འབྲེལ་གྱི་ཐོག་ནས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཚོགས་འདུ་མཇུག་སྒྲིལ་ཞུས་པའི་དུས་མཚམས་སུ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཀྱི་གསུང་བཤད་སར། དམངས་གཙོའི་ལམ་ལུགས་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་དུས་ལ་བབ་པ་དང་ལམ་སྟོན་གྱི་བཀའ་སློབ་ཁག་གསོལ་སྩལ་གནང་བ་ཞིག་ཡིན་པ་ལས། དམངས་གཙོ་དོན་གཉེར་བ་དང་ཚོགས་པ་སོགས་སུས་ཀྱང་བསམ་འཆར་བཏོན་ནས་བྱུང་བ་ཞིག་མིན་ལུགས་འགྲེལ་བརྗོད་གནང་ནས། དཔེ་མཚོན་ཁག་ཅིག་ཀྱང་ལུང་འདྲེན་གནང་ཡོད་པ་རེད། དེ་ཡང་ཐོག་མར་ཕྱི་ལོ་1960ཐམ་པའི་ལོ་འགོར་མང་ཚོགས་ཀྱིས་འོས་འདེམས་བྱས་པའི་སྤྱི་འཐུས་ལྷན་ཚོགས་གསར་འཛུགས་གནང་བ་དང་། ཕྱི་ལོ་1991གི་ལོར་སྐབས་དེའི་སྤྱི་འཐུས་དང་བཀའ་ཤག་ཕྱིར་སྡོད་ཀྱི་བར་བརྒལ་བཀའ་ཤག་འོས་འདེམས་གནང་བ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་བསྐོ་འཛུགས་གནང་བ། སྤྱི་འཐུས་ལྷན་ཚོགས་རྒྱ་སྐྱེད་གནང་རྒྱུ་སོགས། ཕྱི་ལོ་2001གི་ལོར་༸གོང་ས་མཆོག་གིས་སྤྱི་འཐུས་ལྷན་ཚོགས་ལ་བཅའ་ཁྲིམས་དོན་ཚན་21པ་བསྐྱར་བཅོས་དགོས་པའི་ལམ་སྟོན་སྩལ་གནང་སྟེ། བཀའ་བློན་ཁྲི་པ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱ་རྒྱུའི་ཆ་རྐྱེན་གསར་གཏོད་གནང་ནས། དེང་སྐབས་བོད་མི་མང་མང་ཚོགས་ནས་ད་ལྟ་ལོངས་སུ་སྤྱོད་པའི་དམངས་གཙོའི་ཐོབ་ཐང་ཡོད་པའི་འགྲེལ་བརྗོད་ཞུས་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག། སོག་ཡུལ་ནང་མི་ཁག་ཅིག་གིས་རྒྱ་ནག་གཞུང་དང་རྒྱ་མིའི་གནོན་ཤུགས་ལ་འགོག་རྒོལ་བྱེད་རྒྱུའི་ཧྥ་རན་སིའི་གསར་ཁང་གིས་གནས་ཚུལ་སྤེལ་བཞག། ར་ཤི་ཡའི་རྒྱལ་ས་མོ་སི་ཀོར་སློབ་སྦྱོང་བྱེད་བཞིན་ཡོད་པའི་བག་ཏ་ཟེར་བའི་ཕོ་གསར་ཞིག་གིས། ཁོང་ཚོའི་ཚོགས་པའི་ནང་ཚོགས་མི་300ལྷག་ཙམ་ཡོད་པའི་ནང་ནས་མི་50ཙམ་གྱིས་དམག་རྩལ་སྦྱོང་བརྡར་བྱེད་བཞིན་ཡོད་པ་དང་། ཁོང་ཚོའི་ལས་འགན་གཙོ་བོ་དེ་ནི་སོག་ཡུལ་ནང་སྡོད་མཁན་རྒྱ་མི་དང་ཕ་རྒྱ་མི་ཡིན་པའི་སོག་པོ་ཁ་ཤས་འཚོལ་ཞིབ་བྱས་ནས། དེ་ཚོར་རྡུང་རྡེག་གཏོང་རྒྱུ་ཡིན། ཁོང་ཚོས་སོག་ཡུལ་ནང་ཡུལ་ཆུ་འཐུང་ནས་ཡུལ་ཁྲིམས་མ་འཁྱེར་བ་དང་། སོག་པོའི་རིག་གཞུང་དང་ཁོར་ཡུག་ལ་གནོད་འཚེ་གཏོང་མཁན་དེ་ཚོར་རྒོལ་རྡུང་གཏོང་རྒྱུ་ཡིན་ལུགས་ཧྥ་རན་སིའི་གསར་འགོད་པར་བཅར་འདྲི་དང་ལེན་བྱེད་པའི་སྐབས་འགྲེལ་བརྗོད་གནང་བཞག། ཡུ་རོབ་སྤྱི་མཐུན་ཚོགས་པའི་ཕྱི་སྲིད་ལས་དོན་ཚན་པའི་སྤྱི་ཁྱབ་མཆོག་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་མཇལ་འཕྲད་ཞུས་ཡོད་པ་རེད། དེ་ཡང་རེས་གཟའ་ཕུར་བུའི་ཉིན་ཡུ་རོབ་སྤྱི་མཐུན་ཚོགས་པའི་ཕྱི་སྲིད་ལས་དོན་ཚན་པའི་སྤྱི་ཁྱབ་ཡིན་པ་ལྕམ་ཁེ་ཐ་རིན་ཨེ་ཏྲ་ཀོན་མཆོག་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཡང་ཅེ་ཆི་དང་མཇལ་འཕྲད་གནང་སྟེ། ཕྱོགས་གཉིས་ཀྱི་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་བཀའ་མོལ་གནང་རྒྱུ་ཡིན་ལུགས་སྐོར་གསུངས་པ་ལས། དམིགས་བསལ་གྱི་གྲོས་མོལ་གྱི་གནད་དོན་འདི་ཡིན་གསལ་སྟོན་གནང་མེད་པ་རེད། ཡིན་ནའང་ཚོད་དཔག་བྱེད་པའི་སྐབས་ཚོང་འབྲེལ་དང་ཁོར་ཡུག་གནམ་གཤིས་འགྱུར་ལྡོག་ཨི་རན་དང་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་ལས་གཞི་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་སྲིད་པའི་སྐོར་དཔྱད་ཞིབ་པས་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་ཁོང་གིས་རྒྱ་ནག་གི་སྲིད་བློན་མཆོག་དང་མཇལ་འཕྲད་གནང་རྒྱུ་དང་མ་ཟད་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་རྒྱུ་ཡིན་ལུགས་སོགས་ཀྱི་གནས་ཚུལ་ཐོན་བཞག། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ་ཞུ། བཀྲ་ཤིས་བདེ་ལེགས། སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན། ཤ་རུས་གཅིག་པ་སྤུན་ཟླ་ཡིན། སྐྱབས་མགོན་ཁྱེད་ཀྱི་